ཨོ་རྩོམ་རིག་ལམ་ངམ་ནང་གི་གྲོགས་པོ་རྣམ་པ་བདེ་མོ། དེ་དགོང་ཨ་ཁུ་ལྷུན་གྲུབ་ཀྱིས་ཁོམ་གི་མེད་གི་ཟེར་གོ་གི། དེ་ནས་ང་ཁྱེད་འགོ་འཛིན་གི་ཟེར་གོ་གི། ད་དེ་དགོང་གི་གཏམ་བཤད་པ་ཡིན་གྱི་ན་མིང་དུ་གྲགས་པའི་སྙན་ངག་པའམ་བརྩམས་སྒྲུང་བ། སྐྱབས་ཆེན་བདེ་སྒྲོན་ལགས་རེད། ད་ཁོང་གི་མཚམས་སྦྱོར་ཡིན་གྱི་ན་ཁོང་ག་ན་ཡི་གེ་ཐུག་གི་རོ་ནོ་ག་ནང་བཞིན་རེད། ད་ཚང་མས་ད་ཞེ་ག་རེ་ཡོད་ཀྱི་རེད། དེ་ནས་དེ་དགོང་ཁོང་གི་གཏམ་བཤད་སྤེལ་གྱི་རེད། གཏམ་བཤད་སྤེལ་གོ་ནོ་མཚམས་ནས་གྲོགས་པོ་རྣམ་པས་བར་དྲི་བ་ར་ཡི་གེ་བསྐུར་ཁ་འདྲ་འདྲ་སྐུལ་བསྐུར་ཁ་འདྲ་དེ་མོ་ཅིག་ར་མ་ཡིན། ད་ཞུ་ནས་སྒྲ་ལེན་རྒྱུ་ར་དེ་མོ་དེ་ར་ཞིག་གི་ནོར་གི། ད་གི་ཁུ་སིམ་པོར་ཉན་རྒྱུ་བཀའ་དྲིན་ཆེ། གཏམ་བཤད་སྤེལ་ནོ་གཞུག་ནས་དྲི་བ་དྲིས་ལན་གི་དུས་ཚོད་དུ་ཡོད་ཟེར་གོ་གི། དེ་དང་ན་དྲི་བ་འདྲི་དགོས་དྲིས་རྒྱུ་ན་ཡིག་ཐོག་ནས་དྲི་བ་འདྲི་རྒྱུ་དེ་གལ་ཆེ་གི། ངག་ཐོག་ནས་དྲི་བ་དྲིས་ན་སྒྲ་ལེན་རྒྱུ་ར་དེ་གི་ལ་ཀ་ནས་ཡང་སྟབས་དེ་འདྲའི་མི་བདེ་གི། དེ་ནས་རྣམ་པ་དེ་ཡིག་ཐོག་ནས་དྲི་བ་དྲིས། ཨོ་ཚང་མ་བཀྲ་ཤིས་བདེ་ལེགས། ད་གི་འདི་བོད་ནང་ན་ཡོད་པའི་གྲོགས་པོ་གྲོགས་མོ་རྣམས་ལ་མཚན་མོའི་ཆ་ནས་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་འདི་རྩོམ་རིག་གླེང་ངམ་ཟེར་གོ་ནོ། རྩོམ་རིག་གླེང་ངམ་ཟེར་གོ་ནོ་གླེང་ཚོམས་འདི་གི་མདོ་འཛིན་པ་ཟེར་ན་འགན་འཁུར་བ་ཨ་ཁུ་རོང་བོ་དགེ་འདུན་ལྷུན་གྲུབ་ཀྱིས་ང་ཉི་མ་མང་བོ་ཟིག་གི་སྔོན་ནས་ད་ཅིག་འདི་ནང་གི་ཁ་བརྡ་ཟིག་བྱས་ཟིན། ད་གི་ཁོང་གི་ཅིག་ངོ་མ་ཆོག་ག་ད་ངས་འདི་ནང་ནས་རང་ད་ཁ་བརྡ་ཟིག་ཁ་ཡི་ད་ངས་འདི་ཁ་བརྡ་གི་མྱིང་ང་འདི་རྩོམ་རིག་དང་མི་ཚེ་ཟིག་ད་དེ་མིང་གི་ཁ་བྱང་ཟིག་བཏགས་གོ་གི། དེ་འཇོག་ན་འདི་ཁ་བྱང་འདི་ད་ཧ་ཅང་གི་ཁ་བྱང་ཟིག་ཆེན་པོ་ཟིག་བརྗོད་གཞི་ཟ་ཆེན་པོ་ཟིག་རེད། ད་འཇོག་ཟིག་གི་ངའི་མར་ནང་གི་ཅིག་སྐད་ཆ་བཤད་ནོ་ད་ཚང་མ་ཅིག་འདི་དང་འབྲེལ་བ་ཡོད་པ་ཡང་ན་ཅིག་འདིའི་ཁོངས་སུ་བསྡུ་ཐུབ་པ་དེ་ཡིན་རྒྱུ་དཀའ་མོ་རེད། ལྷག་པར་དུ་ཅིག་ད་ཅིག་དྲ་ལམ་ནས་སྐད་ཆ་བཤད་དུས་དྲ་སོ་བར་བར་སྣང་བ་ད་ལྟ་ཅིག་ཕྱོགས་གཅིག་ཏུ་བསྡུ་མི་ཐུབ་པ་ན་སོ་སོ་ཡན་འགྱོ་རྒྱུ་འདྲ་དེ་མི་མང་ང་ཡོད་གི། དེ་འདི་དྲ་སོ་དེའི་ཕྱོགས་ནས་ཁག་ཐེག་ར་འགྲོ་མེད་གི། དེ་ནས་སྤྱིར་བཏང་ཅིག་རྩོམ་འབྲི་ནི་ཟེར་མཚོན་རྒྱུ་ཟིག་གི་ཁོའི་མི་ཚེ་ཇི་ལྟ་བུ་ཟིག་རོལ་རྒྱུ་ཡིན་ན། ཡང་ན་ཁོའི་མི་ཚེ་ལ་རྣམ་འགྱུར་ཇི་ལྟ་བ་འཛིན་རྒྱུ་ཡིན་ན་འདི་ད་ཧ་ཅང་གི་གལ་ཆེན་པོ་རེད། ང་ཚོ་འདི་ད་མི་ཚེ་ཟེར་བཞག་དུས་ད་སོ་ཁོ་སོ་བོད་ཁ་བ་ཅན་གི་མྱི་ཟིག་ཡིན་ན་འདི་ཐོག་ད་འདང་མང་ང་རྒྱག་ནི་རེད། སྤྱིར་བཏང་གི་མི་ཚེ་ཟེར་གོ་ནི་ཐ་སྙད་འདི་ར་ཨ་ཆུ་བོད་མི་གི་འཚོ་བའི་ནང་ནས་ད་འདང་ཆེན་པོ་རྒྱག་ས་གི་ཐ་སྙད་ཟིག་གལ་ཆེན་ཟིག་རེད། ད་ཆུ་མྱི་གི་མི་ཚེ་ཟེར་གོ་ནོ་ད་གི་འདི་སྐྱེ་བ་ཕྱི་མ་ཟེར་གོ་ནོ་ད་འཇིག་རྟེན་ཧར་ངོགས་ཚུར་ངོགས་ཟེར་གོ་ནོ་བ་འདི་མོ་འདིའི་ཐོག་ན་ཆི་ཟིག་ཆི་ཟིག་གི་དོན་མང་ང་འདང་རྒྱག་ས་ན་འགྲོ་ཡོད་ནི་རེད། དེ་འཇོག་འདི་ད་སོ་འདི་མི་ཚེ་གི་དོན་དག་ཟེར་དུས་ད་སོ་འདི་ནང་དོན་དག་ལ་ཧ་ཅང་གི་མང་བོ་ཟིག་ཡོད་ནི་དེ་མོ་ཟིག་རེད། དེ་ནས་སྤྱིར་བཏང་གི་འདི་མྱི་ཟིག་གི་མི་ཚེ་དང་། དེ་ནས་རྩོམ་འབྲི་ནི་ཟིག་གི་མྱི་ཟིག་གི་མི་ཚེ་གཉིས་ཀྱི་མི་འདྲ་ས་ཆི་ཟིག་ཡོད་གི། ཡང་ན་མི་འདྲ་ས་ཆི་ཟིག་ཡོད་དགོས་གི། རྩོམ་འབྲི་ནོ་ད་སོ་སྤྱིར་བཏང་གི་མྱི་གི་མི་ཚེ་དང་མ་འདྲ་བའི་ཅིག་མི་ཚེ་རོལ་སྟངས་ཟིག་ཨེ་དགོས་གི། ཡང་ན་མི་ཚེ་གི་ལྟ་བ་ཟིག་ཨེ་དགོས་གི་ཟེར་ན། ད་འདི་ཕྱོགས་ནས་ད་ངས་རང་གི་བསམ་ན་ད་དགོས་གི་ཟེར་གྱི་རེད། འདི་ཧ་ཅང་གི་གལ་ཆེན་པོ་ཟིག་རེད་སྙམ་གི། སྤྱིར་བཏང་སྔོན་ཆད་ཀྱི་རྩོམ་པ་པོ་གྲགས་ཅན་ཚོའི་ནང་ན་ད་འཛམ་བུ་གླིང་ང་ཤུགས་རྐྱེན་ཧ་ཅང་ཆེ་ནས་རྩོམ་པ་པོ་གྲགས་ཅན་ཚོའི་ནང་ན་འཚོ་བ་རོལ་ནོ་དེ་སྤྱིར་བཏང་གི་འཚོ་བ་རོལ་རུ་སོང་ནས་ད་ཅིག་ཁོ་རང་གི་དེའི་མི་ཚེ་གི་ད་ལོ་རྒྱུས་དངོས་ཕྱིར་འདང་རྒྱབ་བཞག་ན་དེ་ཕྱིར་ཕྱིར་དྲན་འགྲོ་ཡི་དང་ན། དེ་ཅིག་མྱི་ཕལ་བ་དང་ཅིག་ཕལ་ཆེར་འཚོ་བ་སྐྱེལ་སྟངས་དང་གཅིག་འདྲ་ཡིན་ནི་དེ་མོ་གི་རྩོམ་པ་པོ་ར་ཡོད་གི། དཔེར་ན་ད་ང་ཧ་ཅང་དགའ་སའི་རྩོམ་པ་པོ་ཁབ་ཁ་ལྟ་བུ་ཡིན་གྱི་ཟིག་གི། ཁོ་རང་ཉིད་འདི་རྒྱ་གི་ཕྱོགས་ནས་保险公司ཟེར་གོ་ཁ་ད་འདི་ཆུ་ཉེན་སྲུང་གི་ལས་ཁུངས་ཆེན་པོ། ད་དེ་མོ་ཟིག་གི་ནང་ནས་མི་ཚེ་བསྐྱལ་བཞག་ཟིག་ད། དེ་ནས་མི་ཚེ་ཁོས་ཅིག་མི་ཚེའི་ནང་ནས་ཅིག་ད་ཆི་ཟིག་གོ་ནི་རེད་གོ། ཉོ་སྤྱོད་ཆེན་པོ་ནི་འདྲ་ཅིག་ཡང་ན་ཅིག་རྩོམ་པ་པོ་གི་ཅིག་རྟགས་ནི་འདྲ་ཡ་མཚན་ལྷན་མ་ནི་འདྲ་དེ་མོ་ཅང་ཡང་ཅང་ཅང་མེད་གི། འོན་ཀྱང་ཁོའི་མི་ཚེ་གི་མི་འདྲ་ས་བོ་དེ་ཆི་ཟིག་ཟེར་རྒྱུ་ཟིག་གི་ཕལ་བའི་མི་ཚེ་ཡིན་འཇོག་ནོ་དེ་རེད། དེ་ཆི་ཟིག་ག་རེད་ཟེར་རྒྱུ་ཟིག་གི་ཁོའི་བརྩམས་ཆོས་བཙལ་ཡ། ད་རྗེས་མ་ཆི་ཟིག་ན་མིའི་རིགས་ཀྱི་རྩོམ་རིག་གི་ཁ་ཕྱོགས་སོགས་གཡོ་སྒྱུ་མེད་ཐུབ་ནས་བརྩམས་ཆོས་བཙལ་འབྲི་དགོས་དུས་ད་སོ་སྤྱིར་བཏང་གི་མྱི་གི་འཚོ་བ་ཟིག་ཨ་ན་མ་ན་རོལ་ཐུབ་ནོ། ཡང་ན་ཁོའི་ནང་སེམས་ཀྱི་འཇིག་རྟེན་དེ་དེ་མོ་རྒྱ་ཆེན་པོ་ཟིག་ཡིན་རུང་ར། ཁོའི་གཤིས་སྤྱོད་པ་གི་ཐོག་ནས་དེ་མི་མངོན་ནོ་དེ་ཆི་ཟིག་རེད་ཟེར་རྒྱུ་ཟིག་གི། འདྲ་ས་གི་ནང་ནས་ཡང་མ་འདྲ་ས་དེ་མོ་ཟིག་རེད་བསམ་གི། དེ་འཇོག་རྒྱུ་ཟིག་གི། ངས་ལྟ་རྒྱུ་ཟིག་གི། ད་ལྟར་ང་གི་རྩོམ་པ་པོ་རྩ་ཡ། ད་མིའི་རིགས་ཀྱི་ལོ་རྒྱུས་ཐོག་ན་ལོ་རྒྱུས་དེབ་ཐེར་གི་ངོ་ན་རྐང་རྗེས་བཞག་ཡོད་ནི་རྩོམ་པ་པོ་ཕལ་ཆེ་བ་ཡིན་ན་ཁོ་ཚོའི་འཚོ་བ་སྐྱེལ་སྟངས་དེ་ཐམས་ཅད་ཅིག་གཞན་དང་མ་འདྲ་བ་དེ་དེ་འདྲ་ཟིག་ཏུ་མཐོང་ཐུབ་གི། ད་ང་ཚོས་དེ་ལྟར་བཤད་ན་ད་ཆི་ཟིག་རེད་ཟེར་ན། རྩོམ་པ་པོ་ཟིག་མཚོན་རྒྱུ་ཟིག་གི། ད་རྩོམ་རྩ་ཡ་ཟིག་འཁྱོངས་དགོས་ན། ད་མྱི་ཚེ་གང་བོ་དཔེར་ན་རྩོམ་འབྲི་རྒྱུའི་ལས་ཀ་འདི་གི་སྐྱེལ་ཐུབ་དགོས་ན། འོ་ད་ཁོའི་མི་ཚེ་དེ་ཅིག་གཞན་དང་མ་འདྲ་བ་ཟིག་དེ་མ་ཚད་ཆི་ཟེར་རྒྱུ་ཟིག་གི། ཁྱོད་མི་ཚེ་གི་མྱོང་བ་ཟིག་དང་རྟོགས་པ་ཟིག་ག་ཅིག་གཞན་དང་མ་འདྲ་བའི་ཁྱད་པར་བ་ཟིག་དེ་འདྲ་ཟིག་ད་ངེས་པར་དུ་ཕལ་ཆེར་དགོས་གི་སྙམ་གི། དེ་ན་དེ་དགོས་ན། ད་ཆི་ཟིག་འདི་དེང་སང་ཨ་ཆོའི་བོད་གི་རྩོམ་རིག་འདིའི་ཕྱོགས་ཨ་ཆོས་དཔྱད་པ་གཏོང་རྒྱུ་ཟིག་གི། ད་མང་པོ་ཟིག་དེ་ཆི་ཟེར་རྒྱུ་ཟིག་གི། མང་པོ་ཟིག་གི་མི་ཚེ་ལ་འདིའི་ཆ་ནས་བཀག་རྒྱ་མང་པོ་ཐེབས་ཡོད་གི་སྙམ་གི་འདུག་བཀག་རྒྱ་དེ་རིགས་ཀ་བར་བར་ང་ཚོས་ད་མྱིག་གིས་རིག་ས་ན་ད་མངོན་གསལ་དོད་པོ་ཡིན་ནི་དེ་མོ་རེད། མཚམས་དང་མཚམས་སུ་ད་ཅིག་མི་མངོན་པའི་རྣམ་པ་ཡང་ཅིག་ལྐོག་ཏུ་ཡིབ་འགྲོ་ནོ་དེ་མོ་གི་ཚིག་ཡིན་ཡོད་གི་ད་བསམ་གི། དེ་འཇག་ཟིག་གི་མི་ལ་ལ་ཟིག་གི་ཁོ་ཚོའི་ཅིག་འཚོ་བ་རོལ་སྟངས་དེ་ཅིག་རང་དབང་ལྡན་པ་ཅིག་ཡང་ཅིག་ཡ་མཚན་འདྲ་ཡིན་བསམ་གོ་ན་ར། དོན་དུ་དེ་ལ་ཡང་བཀག་རྒྱ་ནི་འདྲ་ཐེབས་བསྡད་ཡོད་ནོ། ད་གཤིས་ཀྱི་ཞིབ་འཇུག་ཡིན་མཁན་དཔྱད་པ་གཏོང་མཁན་ཟིག་གི་དཔྱད་པ་བཏང་ཡོང་ན་དེ་ཡང་བཀག་རྒྱ་ཡོད་ནི་དེ་མོ་ཟིག་རེད། དེ་འཇག་ཟིག་གི་ཁྱོའི་མི་ཚེ་ལ་བཀག་རྒྱ་ཆི་མོ་ཡོད་ན། ཨོ། བརྩམས་ཆོས་ལའང་དེ་བཞིན་དུ་བཀག་རྒྱ་ཡོད་གི། དེ་གཉིས་བར་ན་ད་འབྲེལ་བ་ཟིག་ངེས་ཅན་ཟིག་ཡོད་གི་བསམ་གི། གལ་ཏེ་ཁྱོའི་མི་ཚེ་གི་བཀག་རྒྱ་དེ་ཆུང་ངུ་ན། ད་ཅིག་མི་ཚེ་དེ་ར་ཅིག་རང་དབང་གི་སྒོ་ནས་རོལ་ནས་མི་ཚེ་དེ་རང་གི་འདོད་པ་བཞིན་དུ་རོལ་རུ་འགྱོ་གི་ནི་ཟིག་ཡིན་ན། བརྩམས་ཆོས་གི་སྟེང་ན་ར་ཅིག་བརྩམས་ཆོས་ལྷོད་པོ་ནི་འདྲ་ཅིག་བཀག་རྒྱ་དེ་འདྲ་མེད་ནི་ནི་འདྲ། དེ་གཉིས་བར་གི་འབྲེལ་བ་དེ་འདྲ་ཟིག་ར་མཐོང་ཐུབ་གི། ཡིན་ན་ར་ད་ཆི་ཟིག་གང་ནི་རེད། དེ་བཀག་རྒྱ་དེ་ཚོ་ད་མཐའ་གཅིག་ཏུ་བཀག་རྒྱ་དེ་ཚོ་ཡོད་ནི་གི་ཅིག་རྩོམ་པ་པོ་གི་བརྩམས་ཆོས་ཡག་པོ་འཁྱོངས་གི་མེད་གི། ཡང་ན་བཀག་རྒྱ་དེ་ཚོ་གི་མཐུ་གི་རྩོམ་མ་བྲིས་ནི་རེད། འོ་ད་ཟིག་འཇོག་ས་འཇོག་གི་ཟེར་ན་ཡང་འཇོག་ས་མི་འཇོག་གི། ད་མཚམས་ལ་ལ་ཟིག་ག་བཀག་རྒྱ་དེ་ཚོ་ད་བཀག་རྒྱ་དེ་ཅན་པོ་དེ་ཆི་ཟེར་ན་རྩོམ་པ་པོ་གི་བརྩམས་ཆོས་འབྱུང་སྤྱད་དང་ཡང་ན་རྐྱེན་ངན་གྲོགས་སུ་གྱུར་ད་རུ་ནི་བརྩམས་ཆོས་ཡག་པོ་འཁྱོངས་སྤྱད་གི་མཐུན་རྐྱེན་ན་ར་ལོག་གོ་གི། འདི་ར་དེའི་གནས་ཚུལ་དེ་ཙི་གེ་ཟིག་ཡང་ཁྱབ་ཆེ་ཆུང་གི་ཐོག་ནས་ཁྱབ་ཅུང་ཙམ་ཆུང་བ་རེད་སྙམ་གི། དེ་འདྲ་ཟིག་གི་ད་ང་ཚོའི་བོད་གི་དེང་སང་ད་ལྷག་པ་འདི་ངས་བཤད་གོ་ནི་འདི་བོད་ཡུལ་ལུང་པ་ན་ཡོད་ནི་རྩོམ་པ་པོ་དེ་ཚོ་གི་འཚོ་བ་དང་མི་ཚེ་ལ་མཚོན་ན་བཀག་རྒྱ་གང་དག་ཡོད་གི་ཟེར་རྒྱུ་ཟིག་གི། ད་ངས་བལྟས་ན་ཁོར་ཡུག་ཆུང་ཆུང་གི་བཀག་རྒྱ། ད་ལུང་པ་གི་བཀག་རྒྱ། དེ་ནས་འདི་དབང་ཤུགས་ཀྱི་བཀག་རྒྱ། དེ་ནས་གཞན་གྱི་ལྟ་བའི་བཀག་རྒྱ། དེ་གི་ཁྱིམ་ཚང་གི་བཀག་རྒྱ། དེ་ནས་མི་རིགས་རང་དང་ཐུན་མོང་གི་ལྟ་བའི་བཀག་རྒྱ་ཟེར་འདི་མོ་གི་བཀག་རྒྱ་ཟིག་སྣ་ཁ་ད་ལྔ་ནི་འདྲ་ཟིག་ཡོད་གི་བསམ་གི། ད་འདི་ང་རང་གི་ད་ཅིག་དཔྱད་པ་བཏང་ན་ཟེར་ན་རང་ང་ཅིག་འདང་ནི་འདྲ་རྒྱག་ནི་ཅིག་ཕྱོགས་བསྡོམས་ནི་འགྲོ་ཡིན་ནོ་ཡིན། ད་འདི་ཟིག་གི་ད་འདི་མ་ཡིན་པའི་ད་རུང་ཅིག་བཀག་རྒྱ་གཞན་པ་ར་ཡོད་རྒྱུ་ཡོད་རྒྱུ་རེད། ད་ཁྱབ་ཆེ་ཤོས་གི་འདི་ལྔ་བོའི་ནང་ང་བསྡུས་བཞག་ན་ཨེ་ཆོག་བསམ་རྒྱུ་པོ་དེ་མོ་ཟིག་རེད། དེ་ན་ཁོར་ཡུག་ཆུང་ཆུང་གི་བཀག་རྒྱ་ཟེར་གོ་ནོ་འདི་གང་ང་ངོས་འཛིན་དགོས་གི་ཟེར་ན། ད་དཔེར་ན་ཁྱོད་ལུང་པ་ཟིག་ཡིན་ན། ད་ཅིག་ལུང་པ་དེ་གི་རིག་གནས་དང་ཡང་ན་དེའི་ཡུལ་མི་གི་བསམ་བློ། ཡང་ན་དེའི་ལུང་པ་དེ་གི་ཕྱོགས་ཞེན་གི་ནང་ནས་འབུད་མི་ཐུབ་ནོ། ད་ཅིག་དཔེར་ན་རྩོམ་ཟིག་འབྲི་རྒྱུ་ཟིག་ག་ར་རྩོམ་དེའི་སེམས་ཁུར་བྱེད་ས་དེ། ཅིག་ཕྱོགས་ཆེ་ཟིག་གཏན་ནས་འགྲོ་མི་ཐུབ་པ་ན། ཡང་ཆི་ཟིག་གི་ཁྱོད་རང་གི་ཁོར་ཡུག་ཆུང་ཆུང་ཁུར་བ་ལྟ་དུ་ན། ཡང་ན་ཁོར་ཡུག་ཆུང་ཆུང་དེ་བསྟན་ནོ་སྟབས་གི། ཨོ་ཁྱོད་རང་གི་སེམས་རྒྱ་ཡང་གུ་དོག་པོ་ལོག་དེ་ནས་བརྩམས་ཆོས་ཀྱི་སེམས་ཁུར་བྱེད་ས་ཟིན་ན་བརྩམས་ཆོས་ཀྱི་འགན་འཁྲི་དེ་ར་ཆུང་ཆུང་གི་ལོག་ནོ། ཨོ་དེའི་བཀག་རྒྱ་དེ་ཧ་ཅང་གི་ད་ཤུགས་གི་ཆེ་གི་བསམ་ནི་དེ་མོ་ཟིག་རེད། གང་དག་ང་འདི་ནས་འདི་སྐད་ཚིག་གི་ཟིག་མ་མོ་མ་ཡིན་ན་ང་ཡོད་ས་འདི་ཁོ་ཧྥེ་ཁང་འདི་ནང་ནས་མྱི་གཞན་པ་ཡང་ཅིག་སྐད་མཐོན་པོ་ཡིན་ན་བར་ཆད་ན་འགྲོ་དང་ཡིན་འཇོག་གི། དེ་གི་འདི་ནས་ཅིག་སྐད་དག་དམའ་མོ་ཡིན་མ་བཤད་དུ་མ་གི། ད་ཁྱེད་ཚོ་འདི་གོ་ནོ་བར་ཆད་མེད་ཀྱི་ཟིག་གི་ད་འདི་བཞག་ན་ར་འགྲིག་གི་གོ་པ། དེ་ནས་དབང་ཤུགས་ཀྱི་བཀག་རྒྱ་རེད། དབང་ཤུགས་ཀྱི་བཀག་རྒྱ་ཡིན་ན་ད་ཨ་ཆོས་ཤིག་ན་ཁྱོད་རྩོམ་ཟིག་འབྲི་འདོད་ན་རང་གི་འབྲི་འདོད་ནོ་དེ་འབྲི་མི་ཆོག་ནོ། འོ་ཡ། ཡང་ན་ཁྱོད་བྲིས་བཞག་ན། ན་ཁྱོད་བྲིས་བཏང་ན་དེ་ཡིན་ན་ར་སྒམ་གི་ནང་ང་དེ་དགོས་ནོ། ཨོ་དཔར་སྐྲུན་བྱེད་མི་ཐུབ་ནོ། འདི་ཅན་པོ་འདི་དབང་ཕྱུག་གི་ཁོ་དེ་རེད། སྤྱིར་བཏང་གི་འདི་གི་དཔར་སྐྲུན་འདྲ་འདི་ཚང་མ་ཅིག་རང་དབང་ཡིན་ན་ན། ད་ཅིག་གཞན་ལ་གནོད་མི་བྱེད་པའི་བརྩམས་ཆོས་དེ་འདྲ་ཡིན་འཇོག་ན་དཔར་སྐྲུན་བྱེད་ཆོག་པ་རེད། ད་ཡང་ང་ཚོ་མཚམས་དང་མཚམས་སུ་འདི་དབང་ཕྱུག་གི་བཀག་རྒྱ་འདྲ་གི། ད་བརྩམས་ཆོས་མང་པོ་ཟིག་དཔར་སྐྲུན་བྱེད་མི་ཐུབ་ནོ། ཨོ་ཙང་དེ་དཔར་སྐྲུན་བྱེད་མ་ཐུབ་ནི་སྟབས་ཀྱིས་ཁྱོད་རང་གི་སེམས་ཡང་འཆང་ནས་ད་རྩོམ་དེ་འབྲི་མི་ཕོད་ནོ། གལ་སྲིད་འབྲི་ཕོད་པའི་དབང་དུ་བཏང་བཞག་ན་ར་གཞན་ལ་སྟོན་མི་ཕོད་ནོ་ལྟ་བུ། དཔེར་ན་འདི་ཅན་པོ་འདི་དབང་ཕྱུག་གི་བཀག་རྒྱ་གིས་བཟོས་ཡོད་གི་སྙམ་གི། དེ་ནས་ད་གཅིག་གཞན་གྱིས་ལྟ་བའི་བཀག་རྒྱ་རེད། གཞན་གྱིས་ལྟ་བའི་བཀག་རྒྱ་ཟེར་ན། ད་འདི་སྤྱིར་བཏང་གི་ཁྱོད་ད་རྩོམ་རིག་བརྩམས་ཆོས་ཟིག་འཁྲུངས་དགོས་ན། ཡང་ན་རྩོམ་ཟིག་གསར་རྩོམ་མེད་དགོས་ན། དེའི་རིག་པའི་གཞུང་ལུགས་ཟིག་བསྟེན་དགོས་ན། གཞན་གྱིས་ལྟ་བ་ལ་མ་བརྟེན་པ་བ་རྒྱུ་མ་རེད། དེས་མི་ཚད་གཞན་གྱིས་བྲིས་ནོ་རྙིང་བ་དག་གཞིར་བཟུང་ད་དུ་ན། དེའི་རྒྱུན་དུ་ཐར་རམ་ཐར་དུ་ནི། ཨོ་དེ་ནས་རང་གི་གསར་རྩོམ་ཡེད་དགོས་ཀྱི་རེད། ད་ར་གཞན་གྱིས་ལྟ་བ་ཟེར་གོ་ནོ་ཆི་ཟིག་རེད་ཟེར་ན། ཝེ་ཁྱོད་རང་ཉིད་ལ་གསར་རྩོམ་འབྱུང་རྒྱུ་འདི་ལ་བཀག་ཡིན་ནོ། ཨོ་ཁྱོད་རང་གི་ལྟ་བ་གསར་བ་ར་དུ་འབྱུང་མི་ཐུབ་ནོ། ཡང་ན་འཆར་སྒོ་གསར་བ་གི་སྒོ་འགོག་བྱེད་གི་གཞན་གྱི་ལྟ་བ། ཨོ་དེ་ལ་རིགས་རྣམ་པ་སྣ་ཚོགས་ཡོད་གི། ད་འདི་ཁྱོད་དེ་རིང་ཁ་རོག་འདི་བཤད་ན་འདྲ་མི་ཐུབ་གི། ད་དེ་རིགས་རྣམ་པ་སྣ་ཚོགས་ཡོད་གི། ད་འདི་ཅན་པོ་མྱིང་དེ་གཞན་གྱིས་ལྟ་བའི་བཀག་རྒྱ་ཟེར་གྱི་རེད། དེ་ནས་ད་ཁྱིམ་ཚང་གི་བཀག་རྒྱ་རེད། ཁྱིམ་ཚང་གི་བཀག་རྒྱ་ཟེར་གོ་ནོ་འདི་ཆི་ཟིག་ཟེར་རྒྱུ་ཟིག་གི། ཁྱོད་རང་ཉིད་ཀྱི་ད་འཚོ་ཚིས་ཟེར་ན་འཇིག་རྟེན་འཁོར་བ་སྐྱོང་རྒྱུ། ཨོ་ད་འདིའི་ཤུགས་དུ་ཆེ་སོང་ངོ་ནོ། གསར་རྩོམ་འདྲ་དེ་ཡེད་མི་ཐུབ་ནོ། ཨོ་གསར་རྩོམ་བྱེད་རྒྱུ་དུས་ཚོད་མེད་ནོ། ལྷག་པ་བོད་ཀྱི་བུད་མེད་རྩོམ་འབྲི་ནི་ཚོ་འདིའི་ཤུགས་ན་འགྲོ་ཤུགས་ཀྱི་ཆེ་གི། ཨོ་ད་རེད། སྤྱིར་བཏང་གི་ན་ཁྱིམ་ཚང་གི་འཚོ་བ་དང་ཡང་རྩོམ་འབྲི་རྒྱུ་འདི་གཉིས་ཀ་འགལ་རྒྱུ་མི་འགལ་གི། ད་འདི་ནང་གི་དུ་ཚང་མ་རེད། ངས་བཀག་རྒྱ་ཟེར་གོ་ནོ་ཚང་མ་དེ་གཉིས་ཀ་ཅིག་ཕན་ཚུན་དཔང་འགལ་ཟིག་ཡིན་ན། ད་མེ་ཆུ་གཉིས་ཀ་ལྟ་བུ་དེ་མོ་མ་རེད། ད་ར་འོན་ཀྱང་ཡང་ཁྱིམ་ཚང་དུ་བཀག་རྒྱ་གི་ལོག་འགྱོ་རྒྱུ་ཡོད་གི། ད་དཔེར་ན་ཁྱོད་ཁྱིམ་ཚང་དེའི་ནང་ནས་རྩོམ་འབྲི་རྒྱུ་ཁོར་ཡུག་མེད་ནི་ལྟ་བུ། ཡང་ཅིག་རྩོམ་འབྲི་རྒྱུ་གི་དུས་ཚོད་མེད་ནི་ལྟ་བུ། དཔེར་ན་དེ་བཞག་ན་ཁྱིམ་ཚང་གི་བཀག་རྒྱ་རེད། དེ་ནས་ལྔ་བ་མ་བོ་མི་རིགས་རིང་ལུགས་དང་ཐུན་མོང་གི་ལྟ་བའི་བཀག་རྒྱ་ཟེར་གོ། དེ་ཟེར་བ་ཆི་ཟིག་རེད་ཟེར་རྒྱུ་ཟིག་གི། ད་ཅིག་མྱི་མང་ང་ཟིག་གི་ལྟ་ཚུལ་དེའི་ནང་ཧ་ར་སོང་ངོ་། དེ་ནས་མྱི་མང་བོ་ཟིག་གི་གླེང་ཕྱོགས་བཟོ་ནོ། ད་དུས་ཚོད་ཐུང་ཐུང་གི་ནང་མཚམས་མཚམས་གླེང་ཕྱོགས་བཟོ་གོ་ནོ། དེ་གི་མྱི་མང་ང་དང་ལྷན་ཅིག་རྒྱུག་གོ་ནོ། གང་ཟིག་གི་མྱི་གི་འགྱོ་གོ་ནོ། ཨོ་དེའི་རྗེས་སུ་སོང་། ཨོ་དེ་འདི་ད་སོ་ད། མྱི་མང་གི་ལྟ་བ་འདི་མི་རིགས་རིང་ལུགས་ཀྱི་ལྟ་བ་ནང་འགྲོ་ལོག་ཡོད་ག། ཨོ་དེ་བཞག་ན་མི་རིགས་རིང་ལུགས་ཀྱི་ལྟ་བ་འདི་ར་ད་རྩོམ་འབྲི་རྒྱུ་གི་བཀག་རྒྱ་ཟིག་རེད་དེ་བསམ་གི་ཡོད། ད་འདི་སྟེང་ནས་གཞུག་གི་ཞིབ་མོ་མང་པོ་བཤད་རྒྱུ་ཡོད་གི། ད་ངས་འདི་ནས་མདོར་བསྡུས་མདོར་བསྡུས་བཤད་རྒྱུ་ཡིན། ད་ནི་འདི་མོ་གི་བཀག་རྒྱ།